༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་པའི་གཞོན་སྐྱེས་ཚོར་ཆོས་འབྲེལ་དང་མང་ཚོགས་ལ་བཀའ་དབང་སྩལ་གནང་མཛད་པའི་སྐབས། བོད་ནང་གི་བོད་མི་དང་རྒྱ་མི་རིགས་རྣམས་མིག་འོག་ཏུ་བཅུག་གནང་མཛད་ཡོད་པ་བཀའ་གནང་བ། སྲིད་སྐྱོང་མཆོག་གིས་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་དང་མཇལ་འཕྲད་གནང་བའི་སྐབས། རྒྱ་གར་གཞུང་གིས་བོད་མི་ཚོར་མུ་མཐུད་ནས་མཐུན་འགྱུར་གནང་རྒྱུ་ཡིན་པ་གསུངས་འདུག། བོད་པའི་གཞོན་སྐྱེས་ཤིག་ལ་ཀིར་ཇི་ཀི་སི་ཐན་སྤྱི་མཐུན་རྒྱལ་ཁབ་ཀྱི་ཤེས་རིག་ལས་ཁུངས་ནས་2022ལོའི་གཞོན་སྐྱེས་ཚན་རིག་པའི་བྱ་དགའ་གནང་བ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149བོད་ཟླ་4པའི་ཚེས་3དང་། ཕྱི་ལོ་2022ཕྱི་ཟླ་6པའི་ཚེས་2གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་6པའི་ཚེས་1དང་2བཅས་ཉིན་གྲངས་གཉིས་ཀྱི་རིང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བོད་མི་གཞོན་སྐྱེས་རྣམས་ལ་སྤྱན་རས་གཟིགས་ཀྱི་བཀའ་དབང་དང་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟེན་འབྲེལ་བསྟོད་པའི་གསུང་ཆོས་བཀའ་དྲིན་སྩལ་གནང་མཛད་ཡོད་པ་རེད། འཕགས་མཆོག་སྤྱན་རས་གཟིགས་ཐུགས་རྗེ་ཆེན་པོའི་བཀའ་དབང་གི་སྟ་གོན་སྩལ་གནང་མཛད་པའི་སྐབས། བོད་ནང་གི་བོད་མི་ཚོ་དང་། རྒྱ་མི་རིགས་གྲོགས་པོ་ཚོ་གཙོ་བོར་དགོངས་ཏེ་མིག་འོག་ཏུ་བཅུག་གནང་མཛད་ཡོད་པ་བཀའ་གནང་འདུག། གནས་ཚུལ་རྒྱས་པ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་དབུ་ཁྲིད་༸གོང་ས་མཆོག་ནས་ལོ་རེ་བཞིན་བོད་རིགས་གཞོན་སྐྱེས་ཚོ་ལ་ནང་ཆོས་ངོ་སྤྲོད་གནང་སྲོལ་ཡོད་ན་ཡང་། བར་སྐབས་ནད་ཡམས་ཀྱི་དབང་གིས་ལོ་རེའི་འཆར་ཅན་གྱི་ནང་ཆོས་ངོ་སྤྲོད་དེ་མཚམས་འཇོག་གནང་དགོས་བྱུང་ཡོད་ན་ཡང་། ད་ཆ་ནད་ཡམས་ཅུང་ཟད་ཞི་འཇམ་གྱི་གོ་སྐབས་འདི་དང་བསྟུན་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་སྤྱི་ཟླ་6པ་གི་ཚེས་པ་1གི་ཉི་མ་འདི་ག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བོད་རིགས་གཞོན་སྐྱེས་ཚོ་ལ་ཉི་མ་གཉིས་རིང་གི་ནང་ཆོས་ངོ་སྤྲོད་དེ་འགོ་འཛུགས་གནང་སོང་། ཐུགས་རྗེ་བྱིན་རླབས་རྒྱང་རིང་དུ་ཡོད་མ་རེད། ངས་དེ་ནས་སྡོད་ས་རྒྱ་གར་ལ་བསྡད་ནས་ཀང་ར་ཌི་སི་ཊིག་དེ་བསྡད་ཀྱི་ཡོད་རེད་དེ། བསམ་བློའི་ནང་ལ་ཡང་སྤྱིར་ཁམས་གསུམ་གྱི་སེམས་ཅན་ཐམས་ཅད། ཡང་སྒོས་འཛམ་བུ་གླིང་འདིའི་སྒང་གི་སེམས་ཅན་ཚོ། བྱེ་བྲག་ཏུ་བོད་གངས་ཅན་ལྗོངས་ཀྱི་ཨེ་ནི་སེམས་ཅན་ཚོ་ངས་རྟག་པར་སེམས་ནང་དྲན་བསྡད་ཀྱི་ཡོད། བྱས་ཙང་ཀ་ཨེ་ནི་ད་དེ་རིང་དེ་ཐུགས་རྗེ་ཆེན་པོའི་དབང་བྱེད་དུས་ཙ་ནས་ཨེ་ནི་བོད་ཀྱི་མིག་འོག་ལ་བཅུག་ཡག་གཙོ་བོ་རུ་དེ་ད་ག་དངོས་སུ་ཡོད་བསྡད་པའི་ཁྱེད་རང་ཚོ་ཨ་ཅང་ཅང་དེ་ཨེ་ནི་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེའི་མི་མང་མཐའ་གཅིག་ཏུ་ཞིག་གི་དད་པ་དང་དམ་ཚིག་གཡོ་མེད་པ་ཞིག་ཡོད་པ་དེ་དེ་ངའི་མིག་འོག་ལ་གཙོ་བོ་ཞིག་བཅུག་གི་ཡོད། དེ་ནས་ཨེ་ནི་རྒྱ་རིགས་གྲོགས་པོ་མང་པོ་ཅིག་ང་དགའ་པོ་བྱེད་ཀྱི། ནང་ཆོས་ལ་དོ་སྣང་བྱེད་ཀྱི་ཡོད་རེད། ས་དེ་ཡི་དེ་མིག་འོག་ལ་བཅུག་བྱས་དབང་འདུག་བྱས་ཡིན་ད། གཞན་ཡང་༸གོང་ས་མཆོག་གིས་རྟེན་འབྲེལ་བསྟོད་པའི་བཀའ་ཁྲིད་ཀྱི་ལམ་ནས་ནང་ཆོས་ངོ་སྤྲོད་ཕེབས་ཏེ། སོ་སོའི་མི་ཚེ་སྐྱེལ་ཐབས་སོགས་སུ་མཚན་ཉིད་རིག་པའི་རིགས་ལམ་གྱིས་ཕན་ཐོགས་ཆེན་པོ་ཡོད་པས། ནང་པ་དང་ཆོས་པ་ཡིན་དགོས་དོན་མེད་པར་གཞོན་སྐྱེས་ཚོས་རིགས་ལམ་སྦྱང་དགོས་པ་བཀའ་གནང་གི་འདུག། རིགས་ལམ་ཐོག་ནས་སྐད་ཆ་དེ་དེ་ཡིན་གཅིག་མིན་གཅིག་ཆོས་དད་སྐད་ཆ་མ་རེད། ཆོས་དད་མེད་མཁན་ཞིག་ནས་དེ་དེ་ཤེས་དགོས་ཡ་རེད་ཤག། ཤེས་སོང་ཨ། ཨ་ནི་སོ་སོའི་མི་ཚེ་སྐྱེལ་ཡ་ལ་ཡ་ཆེ་ད་ལྟ་བ་ལས་ཀ་འདྲ་བྱེད་ཡ་དང་དེ་འདྲ་གི་ཐོག་ལ་ཡ་མཚན་ཉིད་པའི་རིག་པ་དེ་ཞེ་པོ་ཅིག་ཕན་ཐོགས་ཡོད་རེད། དེ་ཁྱེད་རང་ཚོ་སེམས་ལ་ངེས་པ་བྱེད་ཨ། ཤེས་སོང་ཨ། ཡིན་གཅིག་མིན་གཅིག་ཆོས་པ་ཡིན་དགོས་ཡོད་མ་རེད། ནང་པ་ཡིན་དགོས་ཡོད་མ་རེད། ཞེས་གང་ལྟར་ཆོས་མེད་མཁན་ཞིག་ཡིན་ནའི་རིག་པའི་རིགས་ལམ་གྱི་འགྲོ་སྟངས་དེ་ཡིན་དེ་བསླབ་དགོས་ཡ་བསླབ་ཀྱི་ཡིན་ན་ཕན་ཐོགས་ཤ་ཡོད་རེད། རྡ་རམ་ས་ལ་ནང་ཆོས་ངོ་སྤྲོད་ཚོགས་ཆུང་གིས་གོ་སྒྲིག་གནང་བའི་༸གོང་ས་མཆོག་གི་ནང་ཆོས་ངོ་སྤྲོད་ཀྱི་མཛད་རིམ་དེར། རྡ་རམ་ས་ལའི་ནང་ཆོས་ངོ་སྤྲོད་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་ཟླ་བ་ཚེ་རིང་ལགས་ནས། ཤར་ནུབ་རྒྱལ་ཁབ་འདྲ་མིན་ནས་ཡོང་བ་གི་གཞོན་སྐྱེས་མི་ཉུང་བ་ཟིག་དང་། རྒྱ་གར་ནང་གི་བོད་རིགས་སློབ་ཕྲུག་མང་བོར་བསྡོམས་པ་གི་གཞོན་སྐྱེས་3500ཡས་མས་འཛོམས་ཡོད་པ་འགྲེལ་བརྗོད་གནང་གི་འདུག། མཐོ་སློབ་དང་གཞོན་སྐྱེས་བསྡོམས་པའི་གི་330ཙམ་ཅིག་འདུག། ཨ་ནི་ཏི་སི་བི་གི་འཛིན་གྲྭ་དགུ་པ་ཡན་ཆད་ཀྱི་ཕྲུ་གུ་931བྱས། ཨ་ནི་འཛིན་གྲྭ་བརྒྱད་པ་མན་ཆད་ཀྱི་ཨ་ནི་ཕྲུ་གུ་2000ལྷག་ཙམ་ཞིག་འདུག། འདིའི་སྒང་ལ་ནང་ཆོས་ངོ་སྤྲོད་ཚོགས་ཆུང་གི་ཚོགས་མི་150ཙམ་ཞིག་ཡོད་རེད། འོ་དེ་རེད། རྒྱལ་ཁབ་དང་གླིང་ཕྲན་མི་འདྲ་བ་མང་པོ་ཅིག་ནས་ཆེད་ཕེབས་གནང་བ་གི་བོད་མི་གཞོན་སྐྱེས་3500ལྷག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ནང་ཆོས་ངོ་སྤྲོད་གནང་གི་ཡོད་པ་འདིར། བོད་མི་གཞོན་སྐྱེས་ཚོ་གི་དགའ་དད་སྤྲོ་གསུམ་དང་ལྷག་པར་དུ་བོད་མི་ཟིག་ཡིན་པ་གི་ཆ་ནས་སོ་སོའི་ཐུན་མོང་མ་ཡིན་པ་གི་ཆོས་དང་རིག་གཞུང་དེ་ངོ་སྤྲོད་གནང་རྒྱུ་ཧ་ཅང་གལ་ཆེན་ཡིན་པ་གི་སྐོར་ངོས་འཛིན་གནང་གི་འདུག། ང་དེ་གོ་སྐབས་ཡག་པོ་རག་ཞེས་སེམས་སྐྱིད་པོ་དཔེ་བྱུང་སོང་ར། ཨ་ནི་གོང་ས་མཆོག་མཇལ་ཡག་པོ་རག་སོང་། ཨ་ནི་ནང་ཆོས་ངོ་སྤྲོད་ལ་ད་ལྟ་ག་ལབ་རེད། དཔེ་ཆ་སྐོར་ལ་ཅིག་གསུངས་ཤག་གོང་ས་མཆོག་ར། ཨ་ནི་ག་རེ་ཡག་པོ་བྱུང་སོང་། དགའ་བོ་བྱུང་སོང་། བོད་ཀྱི་སྐད་དང་ཡི་གེ་རིག་གཞུང་འདི་ཚོ་ཡག་པོ་བྱས་ནས་མ་ཉར་ག་བྱས་ན་ཉར་ལ་ག་བྱས་ན་ང་ཡག་པོ་བྱས་ནས་སྦྱང་འདུག་ཨ། སྦྱང་དགོས་རེད། ཡག་པོ་བྱས་ནས་མ་ཆགས་བྱས་ན་ཨ་ནི་ལོ་100་200་སོང་ན་ང་ཚོ་ནང་ཆོས་དེ་ག་ལེ་ག་ལེ་བརླག་འགྲོ་ར། འོན་བྱས་ནས་ང་ཚོ་ང་བསམ་པ་ལ་དུ་དེ་རང་རེད་ཤག་འདི་ཞེ་དྲག་གལ་ཆེན་པོ་འདུག་གལ་ཆེན་པོ་ཞེ་དྲག་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བོད་རིགས་གཞོན་སྐྱེས་ཚོ་ལ་ནང་ཆོས་ངོ་སྤྲོད་ཀྱི་ཉི་མ་དང་པོ་འདིར། གོང་ས་མཆོག་གིས་ཐུགས་རྗེ་ཆེན་པོ་ཕྱག་སྟོང་སྤྱན་སྟོང་གི་བཀའ་དབང་གི་སྟ་གོན་གནང་གྲུབ་ཡོད་པ་དང་། དེ་ག་ནང་བཞིན་གྱི་རྟེན་འབྲེལ་བསྟོད་པ་གི་བཀའ་ཁྲིད་ཡང་གནང་གྲུབ་སོང་། བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་གཞོན་སྐྱེས་ཚོ་ལ་ནང་ཆོས་ངོ་སྤྲོད་ཉི་མ་གཉིས་པ་དེ་རིང་སྤྱི་ཟླ་6་པ་གི་ཚེས་པ་2་གི་ཉི་མ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་ནང་གི་བོད་རིགས་སྤུན་ཟླ་ཚོ་བློ་བདེ་བོར་བཞུགས་རོགས་ཅེས་དང་། བོད་ནང་གི་དཀའ་ངལ་དེ་རིམ་པས་སེལ་འགྲོ་རྒྱུ་ཡིན་པ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ཁོང་ཉིད་རྒྱ་གར་ནང་རང་དབང་གི་ཐོག་ནས་བཞུགས་ན། བསྟན་པ་དང་འགྲོ་བ་གི་དོན་དུ་མཛད་འཕྲིན་ཧ་ཅང་རྒྱས་པོ་ཡོང་གི་ཡོད་པ་བཅས་ཀྱི་ཐོག་བཀའ་སློབ་འདི་འདྲ་ཟིག་གནང་གི་འདུག་ཨ་ནི་བོད་ཀྱི་དཀའ་ངལ་འདི་རིམ་པས་ད་ཕལ་ཆེར་སེལ་ཐུབ་ཀྱི་རེད། བློ་བདེ་པོ་བྱེད་སྡོད་ཨ། ཨ་ནི་གཙོ་བོ་ཁྱེད་རང་ཚོ་ས་ཆ་ག་པར་བསྡད་ཡོད་པ་ཡིན་ནའི་གང་ལྟར་ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་ག་ཚོད་ཐུབ་ཐུབ་ཅིག་བྱེད་ཀྱི་ཡིན་ན། ད་དེ་ང་རང་ཚོ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་པའི་གོང་ནས་གོང་དུ་འཕེལ་འགྲོ་ཡག་ཅིག་ཆགས་ཡོང་གི་རེད། ཇི་ཙམ་གྱིས་ང་ཚོའི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་འཕེལ་བ་དེའི་ཚོད་ཀྱིས་བོད་ཀྱི་བདེན་མཐའ་གསལ་ཡག་ལ་ཕན་ཐོགས་ཞེ་དྲག་ཡོད་རེད། གཞན་ཡང་གོང་ས་མཆོག་གིས་ཁོང་རྒྱ་གར་དུ་བཞུགས་ཏེ་བོད་ན་ཡོད་པ་ལས་ལྷག་པ་གི་འགྲོ་དོན་རྒྱ་ཆེན་པོ་བྱེད་ཐུབ་ཀྱི་འདུག་པ་དང་། བོད་ནང་ཡོད་ན་གཅིག་སྡུད་རིང་ལུགས་ཀྱི་འོག་བསྡད་ཡོད་པས་དེ་འདྲ་བྱེད་མི་ཐུབ་པ་རེད་ཅེས་བཀའ་གནང་གི་འདུག་རྒྱ་གར་ནང་ལ་བསྡད་ནས་ཡང་འགྲོ་དོན་རྒྱ་ཆེན་པོ་བྱེད་ཐུབ་འདུག་ག་བོད་ལ་ཡོད་པ་ལས་ལྷག་ཅིག་ཨ་ནི་དེང་སང་ཅིག་འཕྲུལ་ཆས་ཀྱི་ཐོག་ནས་ཨ་ནི་ཁོ་སྐད་ཆ་བཤད་ཡོད་པ་ཡིན་ཙང་ག་ས་ག་ལ་ཡ་ངས་སྐད་ཆ་བཤད་ཡ་དང་འབྲེལ་བ་བྱེད་ཐུབ་ཀྱི་འདུག་ག་བོད་ནང་ལ་ཡོད་པ་ཡིན་ན་ཡང་ཁོ་ཅིག་གཅིག་སྡུད་རིང་ལུགས་ཀྱི་འོག་ལ་བསྡད་ཡོད་པ་ཡིན་དུས་དེ་འདྲ་བྱེད་ཐུབ་ཡ་ཡོད་མ་རེད། ང་དེ་རྒྱ་གར་ལ་ཡ་རང་དབང་ལུང་པའི་ནང་བསྡད་བསྡད་ཡོད་རེད་བ། བྱས་ཙང་ཀ་ཕྱོགས་གཅིག་ནས་བསམ་བློ་བཏང་ན་ང་བཙན་བྱོལ་བ་ཆགས་དེ་རྒྱ་གར་ལ་རྒྱ་གར་གཞུང་གི་སྐུ་མགྲོན་བྱས་ནས་འདུག་བསྡད་བསྡད་དེ་གི་འགྲོ་དོན་རྒྱ་ཆེན་པོ་ཅིག་བྱེད་ཐུབ་ཡ་སོགས་ཅིག་ཆགས་བསྡད་ཤག་གོང་ས་མཆོག་གིས་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་དབང་གྲུབ་པ་དང་བསྟུན། ཁོང་གི་དམིགས་འོག་ཏུ་བོད་ནང་གི་རྒྱ་ཆེའི་མི་མང་རྒྱལ་བ་རིན་པོ་ཆེར་ཡིད་ཆེས་རྩེ་གཅིག་ཏུ་བྱེད་མཁན་ཚོར་ངོས་ནས་མོས་པ་བྱས་ཏེ་དབང་ཐོབ་ཡོད་པ་མ་ཟད། རྒྱ་ནག་ནང་རྒྱ་རིགས་མང་བོ་ཟིག་ནས་ཀྱང་ངོས་ལ་དགའ་མོས་བྱེད་ཀྱི་འདུག་པ། དེ་རིགས་ལའང་འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་འཇུག་པར་ཤོག་ཅེས་སྨོན་ལམ་འདེབས་ཀྱི་ཡོད་པ་བཀའ་གནང་གི་འདུག་འཕགས་པ་སྤྱན་རས་གཟིགས་ཨ་ནི་ཕྱག་སྟོང་སྤྱན་སྟོང་གི་དབང་ཁ་ས་སྟ་གོན་བྱས་ད་ད་རིང་དངོས་གཞི་བྱས་ད་ལེགས་པར་གྲུབ་སོང་། ཨ་ནི་ངའི་དམིགས་འོག་ལ་ཡ་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་ཅིག་གང་ལྟར་རྒྱལ་བ་རིན་པོ་ཆེ་ལ་ཡོད་པའི་ཡིད་ཆེས་རྩེ་གཅིག་བྱེད་མཁན་དེའི་དེ་ལས་ཨ་ནི་ངས་མོས་པ་བྱས་བྱས་དབང་ཐོབ་ཡོད། ད་ག་ནང་བཞིན་གྱི་རྒྱ་ནག་ནང་ལ་ཨ་ནི་རྒྱ་རིགས་མང་པོ་ཅིག་གིས་ང་ལ་ཡང་དགའ་པོ་བྱེད་ཀྱི་འདུག་འོ་དེ་ཡོད་དེ་ལས་འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་འཇུག་པར་ཤོག་ངས་སྨོན་ལམ་རྒྱག་གི་ཡོད། ཡང་གོང་ས་མཆོག་གིས་སྔ་མོ་ངོས་རང་རྒྱ་ནག་ཏུ་སླེབས་པར་ནང་པའི་ལྷ་ཁང་ཧ་ཅང་མང་པོ་འདུག་པ་དང་། འཕགས་པ་སྤྱན་རས་གཟིགས་ཀྱི་ལོ་རྒྱུས་དེ་འདྲའང་བཤད་རྒྱུ་འདུག་པས། རྒྱ་ནག་ནི་འཛམ་གླིང་གི་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་ཆགས་བསྡད་ཡོད་པར་བརྟེན། དེའི་ནང་སངས་རྒྱས་ཀྱི་ཆོས་ཀྱི་བག་ཆགས་ཡར་སད་ནས་བྱུང་ན་མི་མང་པོ་ལ་ཕན་ཐོགས་འབྱུང་རྒྱུ་ཡིན་པ་བཀའ་གནང་གི་འདུག་ཅིང་། གོང་ས་མཆོག་གིས་བོད་རིགས་གཞོན་སྐྱེས་ཚོ་ལ་ནང་ཆོས་ངོ་སྤྲོད་ཀྱི་མཛད་རིམ་འདིར། འཛམ་གླིང་ཤར་ནུབ་ཀྱི་རྒྱལ་ཁབ་འདྲ་མིན་གྱི་མི་མང་སྟོང་ཕྲག་མང་པོ་བཅར་ཡོད་པ་མ་ཟད། དམིགས་བསལ་སྲོལ་རྒྱུན་གྱི་ཐོག་ནས་ནང་པའི་རྒྱལ་ཁབ་ཝེ་ཐི་ནམ་དང་ཨུ་རུ་སུའི་སོག་རིགས་རྒྱལ་ཕྲན་ཁག་ཅིག་བཅས་ནས་སེར་སྐྱ་མང་བོ་ཟིག་ཀྱང་ལྷན་ཞུགས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། ཕྱི་ཟླ་5་པའི་ཚེས་30་ཉིན་ལྡི་ལི་སྐུ་ཚབ་དོན་ཁང་དུ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་རྒྱལ་ཡོངས་འབྲེལ་མཐུད་པ་རིན་ཆེན་མཁའ་འགྲོ་ཁི་རི་མེ་ལགས་ཀྱི་གཙོ་སྐྱོང་འོག་རྒྱལ་ཡོངས་དང་ས་གནས་འབྲེལ་མཐུད་པའི་ཚོགས་འདུ་ཚོགས་གནང་ཞིང་། ལྡི་ལི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དྲུང་ཆེ་དོན་གྲུབ་རྒྱལ་པོ་ལགས་དང་རྒྱལ་ཡོངས་འབྲེལ་མཐུད་པ་གཞོན་པ་སྐུ་ཞབས་སུ་རེན་དར་ཀུ་མར་ལགས། དེ་བཞིན་སྐུ་ཞབས་ཨར་ཝིན་ནི་ཀོས་ལགས་བཅས་ནས་དབུ་བཞུགས་གནང་འདུག་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱལ་ཡོངས་འབྲེལ་མཐུད་པ་རིན་ཆེན་མཁའ་འགྲོ་ཁི་རི་མེ་ལགས་ཀྱིས་ཚོགས་འདུའི་ཐོག་དེང་གི་རྒྱ་གར་དང་བོད། རྒྱ་ནག་བཅས་ཀྱི་གནས་སྟངས་ངོ་སྤྲོད་གནང་སྟེ། ཚོགས་མི་རྣམས་ནས་བོད་ཀྱི་རང་དབང་འཐབ་རྩོད་ཐད་ལ་སྔར་ལས་ལྷག་པའི་འབད་བརྩོན་ཆེ་བསྐྱེད་གནང་རྒྱུར་སྐུལ་མ་གནང་ཡོད་ཅིང་། ཚོགས་འདུར་ཚོགས་ཞུགས་པ་རྣམས་ཀྱིས་ཕྱི་ལོ་2021་ལོའི་ཚོགས་འདུའི་གྲོས་ཆོད་ཁག་ལ་མཇུག་འདེད་ཞིབ་འཇུག་དང་མཇུག་སྐྱོང་གནང་ཕྱོགས། ཚོགས་མི་སོ་སོའི་ལས་འགུལ་ག་རེ་སྤེལ་ཡོད་མེད། ད་ལོ་ཚོགས་གཏན་འཁེལ་བའི་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཐེངས་བདུན་པའི་ནང་། ནང་དོན་བཅས་ཀྱི་ཐད་ལ་གྲོས་བསྡུར་དང་འཆར་འགོད་གནང་ཡོད་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་ས་ཁུལ་ཁག་ཅིག་གི་ནང་དུ་ཕྱོགས་ཕེབས་གནང་བའི་སྐབས། མངའ་སྡེའི་སྤྱི་ཁྱབ་བློན་ཆེན་བྷ་སི་ཝ་རཱཇ་བྷོ་མའི་མཆོག་ལ་སྦེང་ལོར་དུ་མཇལ་འཕྲད་གནང་བའི་སྐབས། མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གིས་ སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཀར་ནཱ་ཊ་ཀ་མངའ་སྡེའི་གཞུང་གིས་གུས་བརྩི་ཆེན་པོ་ཡོད་པ་དང་། བོད་མི་ཚོས་རྒྱ་གར་གྱི་རིག་གཞུང་བདག་ཉར་གནང་བ་དེར་ལེགས་གསོལ་དང་འབྲེལ། མུ་མཐུད་ནས་རྒྱུན་འཛིན་ཡོང་རྒྱུར་རྒྱ་གར་གཞུང་གིས་སྔར་བཞིན་བོད་མི་ཚོར་མཐུན་འགྱུར་རྒྱབ་སྐྱོར་གནང་རྒྱུ་ཡིན་པ་གསུངས་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ཚེས་30ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྒྱ་གར་ལྷོ་ཕྱོགས་སུ་འཚམས་གཟིགས་གནང་སྐབས། རྒྱ་གར་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་བྷ་སུ་ཝ་རཱཇ་བྷུ་མི་ཡ་མཆོག་སྦེང་ལོར་གྲོང་ཁྱེར་དུ་མཇལ་འཕྲད་སྐབས། མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་ཀར་ནཱ་ཊ་ཀ་མངའ་སྡེའི་གཞུང་གིས་གུས་བརྩི་ཡོད་པ་དང་། བོད་མི་ཚོས་རྒྱ་གར་གྱི་རིག་གཞུང་བདག་ཉར་གནང་བ་དེར་མུ་མཐུད་རྒྱུན་འཛིན་ཡོང་རྒྱུར་རྒྱ་གར་གཞུང་གིས་བོད་མི་ཚོའི་སྔར་མུས་ལྟར་མཐུན་འགྱུར་རྒྱབ་སྐྱོར་གནང་རྒྱུ་ཡིན་པ་རྒྱ་གར་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་བྷ་སུ་ཝ་རཱཇ་བྷུ་མི་ཡ་ཡིས་གསུངས་གནང་འདུག། རྩ་བའི་མི་སྐྱབས་མགོན་རིན་པོ་ཆེ་རྒྱ་གར་ད་ལྟ་མངའ་གཞུང་གི་ངོས་ནས་ཡིན་ན་ཞེ་དྲག་གི་ཁོང་རང་ཚོས་གུས་བརྩི་དང་རྩ་ཆེན་པོ་བརྩི་གནང་གི་ཡོད། ཨ་ནི་བོད་དང་རྒྱ་གར་རིག་གཞུང་གི་ཆ་ནས་ཨ་ནི་ཅིག་ཁྱིམ་མཚེས་ཀྱི་ཆ་ནས་མང་པོ་ཅིག་འབྲེལ་བ་ཆགས་བསྡད་ཀྱི་ཡོད་དུས་ག་ལ། ཨ་ནི་ང་ཚོའི་ད་ལྟ་རིག་གཞུང་འདི་ཨ་ནི་ཁྱེད་རང་ཚོའི་ངོས་ནས་དེ་རྩ་ཆེན་པོ་བརྩིས་གནང་ནས་ལོ་ངོ་60ནང་ལ་འདི་ཉར་ཚགས་གནང་ཐུབ་པ་བྱུང་རེད། བྱས་ཙང་འདི་ཡང་ནི་ང་ཚོས་རྩ་ཆེན་པོ་བརྩིས་གནང་བརྩིས་པ་གཞི་བཟུང་གིས་ཅིག་ཞལ་ནས་ཙམ་ཞལ་ནས་ཚིག་ཙམ་པོ་ཙམ་མ་ཡིན་པ་འདིའི་ཐོག་ལ་ལག་ལེན་གྱི་ཐོག་ལ་ཡང་ཨ་ནི་དེ་འཛིན་སྐྱོང་སྤེལ་གསུམ་གྱི་ཐོག་ལ་ང་ཚོས་མཐུན་འགྱུར་དེ་སྔ་ཞུ་གི་ཡོད་ལ་མུ་མཐུད་ནས་ཞུ་དང་ཞུ་གི་ཡིན་ཞེས་གསུངས། ཡང་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་མཇལ་འཕྲད་སྐབས་སྲིད་སྐྱོང་མཆོག་ནས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་འཛིན་ཏེ་བོད་མིའི་འཕྲལ་ཕུགས་གཉིས་ཀའི་ལས་དོན་བསྒྲུབ་རྒྱུར་འབད་བརྩོན་གནང་བཞིན་སྐོར་ངོ་སྤྲོད་གནང་བ་མ་ཟད། ལྷག་པར་དུ་ད་བར་རྒྱ་གར་ཀར་ནཱ་ཊ་ཀ་མངའ་སྡེའི་གཞུང་ནས་བོད་མི་ཚོར་མཐུན་འགྱུར་རྒྱབ་སྐྱོར་གནང་བར་བཀའ་དྲིན་རྗེས་དྲན་གྱིས་ད་དུང་མུ་མཐུད་རྒྱབ་སྐྱོར་གནང་བའི་འབོད་སྐུལ་ཞུས་གནང་ཡོད་པ་རེད་འདུག། རབ་དང་རིམ་པ་བྱས་ནས་ཡོད་པ་ཡིན་དུས་ག་ལ་དེ་གའི་སྒང་ལ་ཞིབ་ཕྲ་ཕེབས་མ་དགོས་བྱས་གནད་དོན་གལ་ཆེ་དཔེར་ན་PAPབཟོ་འདྲ་བོ་གློག་གི་དཀའ་ངལ་བཟོ་འདྲ་བོ། དེ་ག་ནང་བཞིན་གྱི་ཨ་ནི་ས་གནས་ལ་ཡ་ཅིག་ང་ཚོའི་RC ཨོན་ལའིན་དང་འབྲེལ་བའི་གི་དེ་ག་ནང་བཞིན་གྱི་ཅིག་ལམ་ཁ་དང་ཆུ་དང་གློག་དེ་གའི་ཆ་ཚང་ད་ཞེ་དྲག་ཞིབ་ཕྲ་དེ་ཞིབ་ཕྲ་མེད་པ་ཅིག་ཡིན་ནའི་གནད་དོན་གལ་ཆེ་དེ་གའི་ཐོག་ལ་ཡ་ཞུས་སོང་ཟེར་ནས་སྙན་སེང་ཞུས་སོང་། ལགས་ད་བཀའ་ལན་གྱི་ཐོག་ལ་ཡ་ནི་དེ་སྔ་འདུག་ཟེར་མུ་མཐུད་ནས་གནང་པ་རེད་ཡིན་ད་ཡིན། དེ་མཚུངས་ཉིན་དེར་སྲིད་སྐྱོང་མཆོག་ནས་ལས་འཁྱུར་ལ་ཉེ་བའི་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་ར་ཝི་ཀུ་མར་མཆོག་ལ་དེ་མཚུངས་ཀྱི་བོད་མི་ཚོར་མཐུན་འགྱུར་རྒྱབ་སྐྱོར་གནང་བའི་འབོད་སྐུལ་ཞུས་གནང་བ་མ་ཟད། ད་དུང་ཁོང་རྣམ་གཉིས་ལ་གོང་ས་མཆོག་གིས་བྱིན་གྱིས་བརླབས་པའི་ཕྱག་རྟགས་སྟོན་པའི་སྐུ་བརྙན་ཕུལ་གནང་ཡོད་སྐོར་སྦེང་ལོར་ལྷོ་སྤྱིས་གསུངས་གནང་བྱུང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་འདི་ཚེས་31ཉིན་སྦེལ་ཀོབ་གཞིས་ཁོངས་སུ་བོད་མི་སེར་སྐྱ་མི་མང་རྣམས་ཀྱིས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་པའི་ཁྲོད། གཞིས་ཆགས་འདིའི་ནང་ཕེབས་འབྱོར་བྱུང་སྟེ་སྲིད་སྐྱོང་མཆོག་ནས་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་ཚོགས་ཁང་གི་ནང་དུ་ཁྱིམ་སྡེ་འདི་དང་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་སམ་བྷོ་ཊའི་དགེ་ལས་སློབ་ཕྲུག་བཅས་ལ་གསུང་བཤད་གནང་སྐབས། ཁོང་གི་མི་རབས་དེ་ནི་དེ་སྔའི་མི་རབས་དང་ད་ལྟའི་ན་གཞོན་ཚོའི་མི་རབས་བར་མཚམས་སྦྱར་མཁན་གྱི་མི་རབས་ཤིག་ཡིན་དུས། ད་ལྟའི་མི་རབས་དེའི་ན་གཞོན་རྣམས་ལ་དེ་སྔ་དང་མི་འདྲ་བར་གང་ཅིའི་མཐུན་རྐྱེན་བཟང་བ་ཡོད་པ་དེ་ཆུད་ཟོས་སུ་མ་བཏང་བར་སློབ་སྦྱོང་ལ་ཧུར་བརྩོན་གྱིས་མ་འོངས་བོད་དོན་ཐོག་འགན་འཁུར་ཐུབ་པ་ཞིག་བྱ་དགོས་པའི་སྐུལ་མ་གནང་སོང་། ང་ཚོའི་སྐབས་ལ་ཡང་མཐུན་རྐྱེན་དེ་ག་ཙམ་ཡོད་མ་རེད་དེ། ཡིན་ནའི་ད་ལྟའི་དུས་ཚོད་ལ་ད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད། རྒྱ་གར་གཞུང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་སློབ་སྦྱོང་ཅིག་སྤྲད་པ་རེད། སོ་སོའི་གི་ཧུར་ཐག་པ་ཐག་འདྲ་བོ་ཅིག་བྱས་ཡོང་དུས། ད་ལྟའི་དུས་ཚོད་ལ་ཡང་འཛམ་བུ་གླིང་གི་ལུང་པ་ག་བ་ཅིག་ལ་ཕྱིན་པ་ཡིན་ནའི། ཆབ་སྲིད་ཀྱི་འགོ་ཁྲིད་ག་ཚོད་མཐོ་པོ་ཅིག་ཐུག་པ་ཡིན་ནའི་དེ་ཚོ་མཉམ་དུ་ང་ཚོ་དཔུང་པ་གཤིབ་གཤིབ་བྱས་ནས་སྐད་ཆ་བཤད་ཐུབ་ཡས་དང་ཅིག་སྦྱང་བཤད་བྱེད་ཐུབ་ཡས་ཀྱི་གནས་བབ་ཅིག་ཆགས་འདུག་བ། དེ་ཡིན་དུས་ད་ཁྱེད་རང་ཚོའི་མི་རབས་འདི་གོ་སྐབས་བཟང་མཐུན་རྐྱེན་བཟང་ང་ཡོད་དུས་ཙམ་པ་ལ་ད་ང་ཚོ་ལས་དྲག་ག་ཅིག་ཆགས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ལྟའི་སྐབས་ལ་ད་ང་ཚོའི་མི་རབས་འདི་གི་འགན་ཟིན་བསྡད་ཡོད་རེད། མ་འོངས་པ་ཁྱེད་རང་ཚོ་གི་འགན་བསྣམས་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་གཞན་པ་འགན་འཁྱེར་མཁན་ཡོད་མ་རེད་བ། གཞན་ཡང་ཁོང་ནས་བོད་རིགས་སློབ་ཕྲུག་རྣམས་ལ་མི་ཚེ་དོན་ལྡན་ཞིག་ཡོང་བ་དང་བོད་མི་རིགས་ཀྱི་སྲོག་རྩ། བོད་པའི་ཆོས་དང་རིག་གཞུང་སྐད་ཡིག་བདག་གཅེས་རྒྱུན་འཛིན་གནང་བའི་ཐོག་ཤེས་བྱ་རིག་པའི་གནས་སྤྱི་དང་ལྷག་པར་དུ་བོད་ནང་གི་དངོས་ཡོད་གནས་སྟངས་ཤེས་རྒྱུར་དོ་སྣང་གིས་གཞིས་ལུས་བོད་མི་ཚོའི་མགྲིན་ཚབ་པ་བྱས་ཏེ་བོད་དོན་དྲིལ་བསྒྲགས་བྱེད་རྒྱུ་གལ་ཆེན་པོ་ཡིན་པའི་ལམ་སྟོན་གནང་ཡོད་པ་རེད། མ་འོངས་པ་མཐོ་སློབ་ཕྱིན་པའི་སྐབས་དེ་ལ་ཨ་ནི་བོད་ཞེས་ཙམ་པ་དེ་ཡང་ག་འདྲའི་འདྲ་བོ་ཅིག་རེད། ར་བོད་ཀྱི་སྣོད་བཅུད་ཀྱི་གནས་སྟངས་ཚོ་ག་འདྲའི་ཞིག་རེད། བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་ཚོ་ག་འདྲའི་ཞིག་རེད། བོད་ནང་ལོགས་ལ་ཡང་གནས་སྟངས་ག་འདྲའི་ཆགས་ཀྱི་འདུག་ར་འགྲོ་བ་མིའི་ཐོབ་ཐང་གནས་སྟངས་ག་འདྲ་ཆགས་ཀྱི་འདུག་སྐད་ཡིག་སྐོར་ལ་གནས་སྟངས་ག་འདྲ་ཆགས་ཀྱི་འདུག་ཆོས་ཕྱོགས་ཀྱི་ཐོག་ནས་ཅིག་རང་དབང་ཡོད་རེད་ཡོད་མ་རེད། རེད་བ། ཨ་ནི་མིའི་འཚོ་བ་སྐྱེལ་ཡ་དང་འབྲེལ་བའི་ཐོག་ནས་འགྱུར་བ་ག་ཚོད་ཞིག་འགྲོ་གི་འདུག་གཞུང་རང་གི་སྲིད་བྱུས་ཀྱི་འོག་ནས་ཨ་ནི་འགྱུར་བ་ག་འདྲ་ཞིག་འགྲོ་གི་འདུག་དེ་ཚོ་ཚང་མ་ལོག་ཏོག་ཙམ་ཏོག་ཙམ་མཁྱེན་པ་ཡིན་ན་ཨ་ནི་མི་གཞན་པ་ལ་འགྲེལ་བཤད་རྒྱག་ཡ་ཁྱད་པར་ཡོད་རེད། ག་ས་ང་ཚོ་འཛམ་བུ་གླིང་ལ་ཡ་འདི་ལབ་བསྡད་ཀྱི་ཡོད་རེད་བ། ང་ཚོ་བོད་ནང་ཡོད་མཁན་བོད་མི་ཚོ་གི་མགྲིན་ཚབ་པ་ཡིན་ཟེར་ལབ་ཀྱི་ཡོད་རེད་བ། སྲིད་སྐྱོང་མཆོག་གིས་གསུང་བཤད་གནང་གྲུབ་མཚམས་སུ་ཁོང་ནས་སྦེལ་ཀོབ་སེ་ར་ཆོས་སྒར་དུ་མཆོད་མཇལ་དང་། ཆོས་སྒར་དེའི་དགེ་འདུན་འདུས་མང་ལ་བོད་མིའི་སྒྲིག་འཛུགས་ཀྱི་མཛད་བྱུས་དང་། ལས་དོན་གནང་ཕྱོགས་སོགས་ཀྱི་སྐོར་བཀའ་མོལ་གནང་ཡོད་པ་རེད་ལ། ད་དུང་མུ་མཐུད་གཞིས་ཆགས་འདིའི་ནང་སྤྱི་ཟླ་6པའི་ཚེས་3བར་འཚམས་འདྲི་གཟིགས་སྐོར་གནང་གི་ཡོད་པ་མ་ཟད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྲིད་སྐྱོང་གི་མཛད་སྒོ་བཞེས་ཏེ་ལོ་གཅིག་ཕྱིན་པའི་རྗེས། ད་ལན་ཁོང་སྦེལ་ཀོབ་གཞིས་ཁོངས་སུ་ཕེབས་པ་ཐོག་མ་ཞིག་ཆགས་ཀྱི་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཨ་རིའི་རྒྱལ་ཡོངས་སིལ་སྤོལ་རྩེད་འགྲན་པ་ཨེ་ནིས་ཀན་ཐར་ཧྥི་རི་ཌམ་ལགས་ཀྱིས་ཨ་རིའི་རྒྱལ་ཡོངས་སིལ་སྤོལ་རྩེད་འགྲན་ཚོགས་པའི་ཆེད་ལས་བློས་གཏོང་གནང་སྟེ། རྒྱ་ནག་ཚུད་པའི་གཅིག་སྡུད་དབང་འཛིན་གྱི་གཞུང་འཛིན་ཁག་ལ་ངོ་རྒོལ་དང་། འགྲོ་བ་མིའི་ཐོབ་ཐང་ལ་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་བཞིན་ཡོད་ཅིང་། ཁོང་གིས་འབོད་སྒྲ་སྒྲོག་པའི་མཇུག་འབྲས་ག་འདྲ་ཞིག་བྱུང་ན་ཡང་ཞེད་སྣང་གང་ཡང་མེད་ཅེས་བརྗོད་ཡོད་པ་རེད། ད་རེས་ཨེ་ནིས་ཀན་ཐར་ལགས་ཀྱིས་སྦེལ་ཇམ་རྒྱལ་ས་སྦྲ་སེལ་སི་ནང་ཉིན་གྲངས་གཉིས་རིང་སྦེལ་ཇམ་གྱི་གྲོས་ཚོགས་འཐུས་མི་དང་གསར་འགོད་པ། འབྲེལ་ཡོད་ལས་བྱེད་ཁག་ཅིག་དང་མཇལ་འཕྲད་ཀྱིས་ཞུ་གཏུག་གི་ལས་འགུལ་སྤེལ་ཡོད་པ་རེད། དུས་སྐབས་འདི་དང་བསྟུན་ཕྱི་ལོ་2022ཕྱི་ཟླ་5པའི་ཚེས་31ཉིན་སྦེལ་ཇམ་སྐུ་ཚབ་དོན་གཅོད་རིག་འཛིན་ཆོས་སྒྲོན་ལགས་ཀྱིས། ཡུ་རོབ་གྲོས་ཚོགས་ཚོགས་ཁང་དུ་ཨེ་ནིས་ཀན་ཐར་ལགས་དང་ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཞོན་པི་སི་ཨར་ནོ་ལགས་དང་མཇལ་འཕྲད་གནང་སྟེ། སྦེལ་ཇམ་སྐུ་ཚབ་དོན་གཅོད་རིག་འཛིན་ཆོས་སྒྲོན་ལགས་ཀྱིས་རྒྱ་ནག་གཞུང་གིས་བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་ངོ་བོ་དང་བཅས་པ་རྨེག་མེད་དུ་གཏོང་སླད། བོད་མིའི་བསམ་བློ་བསྒྱུར་བཅོས་སྲིད་བྱུས་ཤིག་འཛིན་བཞིན་ཡོད་པ། ལག་བསྟར་བྱེད་བཞིན་ཡོད་པ་དེའི་ཐད་ཉེན་ཁ་ཆེན་པོ་ཡོད་པའི་སྲིད་བྱུས་ཤིག་ཡིན་པ་ར་སྤྲོད་གནང་ཡོད་པ་རེད། ད་ངས་ཁོ་རང་ལ་ག་རེ་ཞུས་པ་ཡིན་ཞུས་ན། ད་ད་ལྟ་ང་ཚོ་བོད་ནང་ལ་ད་ལྟ་སློབ་ཕྲུག་ད་ལོ་ན་6ནས་18། ཨ་ནི་ཡང་དེ་ལས་ཆུང་བ་དེ་འདྲའི་མང་པོ་ཅིག་ད་གཏན་འཇགས་སློབ་གྲྭ་ཞུ་གི་མེད་འགྲོ། boarding school དེ་འདྲའི་གི་ད་ལྟ་དཀའ་ངལ་ཆེན་པོ་འབྱོར་བ་ལ་དེའི་སྐོར་ཅིག་ཞུ་ཡ་བྱུང་སོང་། ཨ་ནི་དེ་མ་ཡིན་པའི་ད་ལྟ་ང་ཚོ་ད་བཙན་བྱོལ་ནང་ལ་ཡོད་པ་ཡིན་ནའི་ང་ཚོ་རྒྱལ་ཁབ་རང་དབང་ཅན་གྱི་མི་སེར་ཆགས་ཚར་བའི་བོད་མི་ཚོ་ཡིན་པ་ཡིན་ནའི་རྒྱ་མིའི་གཞུང་གིས་ད་ག་འདྲས་ང་ཚོ་ལ་ཐུབ་ཚོད་དང་བཏང་གི་ཡོད་པ་དང་དེ་འདྲའི་སྐོར་ལ་རོབ་ཙམ་ཞུ་ཡ་བྱུང་སོང་། ཉེ་ལམ་དཔལ་ས་སྐྱ་པའི་ཆོས་བརྒྱུད་འཛིན་པ་ཡོངས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་བསྟན་སྲིད་མི་རིགས་ཀྱི་ཆེད་སྐུ་ཚེ་ཡུན་དུ་བརྟན་པའི་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུས་པའི་སྐབས། བླ་མ་སྐྱེས་ཆེན་མང་པོ་དུས་གཅིག་ཏུ་ཕེབས་འཛོམས་ཡོད་པ་དང་བསྟུན། ཨ་མི་རི་ཀར་གནས་བཞུགས་གཞོན་སྐྱེས་ཤིག་གི་གོ་སྒྲིག་དང་མཐུན་འགྱུར་འོག་བོད་མིའི་མི་རབས་རྒན་པ་ལོ་ན་70ཡན་བཅུ་ཕྲག་མང་པོ་ཆེད་དུ་བཞུགས་སྒར་རྡ་རམ་ས་ལར་གནས་མཇལ་དུ་སྐོར་སྐྱོད་ཀྱི་ལས་རིམ་ཞིག་གྲ་སྒྲིག་གནང་སྟེ། བོད་མི་བགྲེས་སོང་མང་པོ་ཞིག་གི་རེ་འདོད་སྐོང་ཐུབ་པ་བྱུང་འདུག་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་ཞིབ་ཕྲ་གཤམ་ལ་སྙན་སྒྲོན་གནང་གི་རེད། འཛམ་གླིང་ནང་འགྲོ་བ་མི་ས་ཡ་མང་པོ་ཞིག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསེར་ཞལ་དངོས་སུ་མཇལ་རྒྱུ་ནི་སོ་སོའི་མི་ཚེའི་ནང་འགྲུབ་དགོས་པའི་རེ་བ་ཆེ་ཤོས་གྲས་ཤིག་ལ་ངོས་འཛིན་བྱེད་མུས་ཡིན་པའི་ཁར། མགོན་པོ་གང་ཉིད་མཆོག་ནི་བོད་མི་དང་དམིགས་བསལ་གྱི་འབྲེལ་བ་ཡོད་པས། བོད་མི་ཚོར་མཚོན་ན་༸གོང་ས་མཆོག་ནི་དཔྲལ་བའི་མིག་དང་ཁོག་པའི་སྙིང་ལྟ་བུ་ཞིག་ལ་ངོས་འཛིན་བྱེད་མུས་ཡིན་པས། ༸གོང་ས་མཆོག་ལ་མཇལ་ཁ་ཞུ་རྒྱུ་ནི་སོ་སོའི་མི་ཚེའི་ནང་འགྲུབ་དགོས་པའི་རེ་བ་ཆེ་ཤོས་ཤིག་ཀྱང་ཡིན་པར་བརྟེན། ཨ་མི་རི་ཀར་གནས་བཞུགས་བསྟན་འཛིན་རྒྱལ་པོ་ལགས་ཀྱིས་གོ་སྒྲིག་དང་མཐུན་སྦྱོར་འོག་རྒྱ་གར་ཧི་མ་ཅལ་མངའ་སྡེའི་ནང་ཆགས་པའི་ཌལ་ཧོ་སི་ཁུལ་དུ་༸གོང་ས་མཆོག་གི་གསེར་ཞལ་དངོས་སུ་མཇལ་རྒྱུའི་ཆེད་དུ་ཡུན་རིང་རེ་སྒུག་བྱེད་བཞིན་པའི་བོད་མི་བགྲེས་སོང་40ལྷག་ཉེ་ལམ་བཞུགས་སྒར་རྡ་རམ་ས་ལར་ཁྲིད་དེ། མགོན་པོ་གང་ཉིད་མཆོག་དངོས་སུ་ཞལ་མཇལ་བྱུང་སྟེ་བཀའ་སློབ་ལམ་སྟོན་ཞུ་རྒྱུ་བྱུང་འདུག་པ་འདི་ནི་བགྲེས་སོང་ཚོས་སོ་སོའི་ཚེ་མཇུག་གི་རེ་བ་ཆེ་ཤོས་དེ་ད་རེས་དངོས་སུ་འགྲུབ་ཡོད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། རྒན་གོག་གང་ག་ད་ད་རེས་པའི་དངོས་གནས་ད་དེ་འདྲས་པའི་མ་འོངས་པ་དེ་འདྲས་ད་པའི་ད་མཇལ་ཁ་རག་ཡ་ད་མི་ཚེ་ལས་དཀའ་ལས་ཁག་པོ་རེད། ད་ནི་ནས་རྒན་གོག་གང་ག་ལོག་གི་པའི་གང་ཡིན་པའི་སེམས་པ་ལ་དཔེ་མི་སྲིད་པའི་དགའ་ཚོར་འདྲ་བོ་ཅིག་སླེབས་ཤག་ད་དཔེ་ཤི་ནས་འགྱོད་པ་མེད་ཟེར་མཁན་རྐྱང་རེད་ཤག་ད་རེས་དཔེ་རྒྱལ་པོ་ལགས་ལ་ཨ་ནི་དཔེ་མི་སྲིད་པའི་གི་དཔེ་ང་ཚོ་ལ་དཔེ་བཀའ་དྲིན་ཆེན་པོ་གནང་སོང་། དགུང་ལོ་85ཡིན་པའི་ཌལ་ཧོ་སིའི་གནས་བཞུགས་བགྲེས་སོང་བློ་གསལ་ལགས་ཀྱིས་དེ་སྔ་བོད་ལ་༸གོང་ས་མཆོག་དགུང་ལོ་16ལ་ཕེབས་པའི་སྐབས་ལྷ་སར་འབྲས་སྤུངས་དགོན་པར་༸གོང་ས་མཆོག་གི་མཇལ་ཁ་ཐོབ་པ་དེ་ཡིས་ཁོང་རང་ཉིད་ལ་དམིགས་བསལ་གྱི་བག་ཆགས་བཞག་ཡོད་པ་མ་ཟད། ད་རེས་སླར་ཡང་༸གོང་ས་མཆོག་གི་གསེར་ཞལ་མཇལ་རྒྱུ་བྱུང་བ་ནི་ཡུན་རིང་རེ་སྒུག་བྱས་པའི་རེ་བ་མངོན་འགྱུར་བྱུང་བ་ལྟ་བུ་གྱུར་ཞིང་། ལྷག་དོན་དུ་འཇིག་རྟེན་འདི་ནས་ཁ་བྲལ་བ་ཡིན་ན་ཡང་བློ་འགྱོད་མེད་ཅེས་འགྲེལ་བརྗོད་གནང་བྱུང་། མི་སྲིད་པའི་འདོད་པ་ཁ་ཡག་གོ་ཡག་བྱུང་སོང་བས། སྐུ་མདུན་མཇལ། གོང་མ་རིན་པོ་ཆེ་གི་ཏོག་ཙམ་མཇལ། ད་ག་ནང་བཞིན་ས་སྐྱའི་གི་ཨ་ནི་པའི་བླ་མ་བླ་ཆེན་ཚང་མ་མཇལ། ད་ག་ནང་བཞིན་དེ་ནས་མར་ང་རང་ཚོ་རྡ་རམ་ས་ལ་བཞུགས་བླ་ཆེན་ཚོ་མཇལ། ཨ་ནི་སི་ཏུའི་གཙུག་ལག་ཁང་མཇལ་ཁ་དུ་ཞུས་བྱས་ཏེ་དཔེ་མི་སྲིད་ད་སང་ཉིན་ལོག་ནས་ཤི་ནས་ད་ནི་ཉི་མ་ནམ་རྒྱང་ནམ་མཁའ་ག་ལ་ཤི་ནས་ལས་འགྱོད་མེད་ངེས་སུ་འདྲ་ཅིག་གི་ཨ་ནི་པའི་འདི་འདྲ་ཅིག་གི་དགའ་ཚོར་སྐྱེས་སོང་། ཚོར་བ་དེ་སྐྱེས་སོང་ལེ། ད་ཐེངས་ཌལ་ཧོ་སི་ཁུལ་གྱི་བོད་མི་བགྲེས་སོང་རྣམས་ནས་༸གོང་ས་མཆོག་ལ་མཇལ་ཁ་གཙོས་པའི་ཉིན་བཞིའི་རིང་བཞུགས་སྒར་རྡ་རམ་ས་ལའི་ཁུལ་དུ་ཆོས་ཞུགས་དང་གནས་སྐོར་སོགས་མ་སྐུལ་དང་བླངས་ཀྱི་ཐོག་ནས་གོ་སྒྲིག་དང་མཐུན་སྦྱོར་གནང་མཁན་ཨ་རིར་གནས་བཞུགས་བསྟན་འཛིན་རྒྱལ་པོ་ལགས་ཀྱིས་དེ་སྔ་ཌལ་ཧོ་སི་བོད་མིའི་འདུས་སྡོད་ཁུལ་དུ་ཆུང་དུས་ནས་འཚར་ལོངས་བྱུང་བའི་བོད་མི་ན་གཞོན་ཞིག་ཡིན་འདུག་ཅིང་། ཁོང་གིས་ཌལ་ཧོ་སི་ཁུལ་དུ་དཔལ་འབྱོར་དང་འཚོ་བའི་ཐད་དཀའ་ངལ་ཡོད་པའི་བགྲེས་སོང་མི་ཉུང་བ་ཞིག་ཡོད་པ་དེ་དག་ལ་གཙོ་བོ་དམིགས་ཏེ་སྤྱི་ཚོགས་ཞབས་ཞུ་གི་ལས་གཞི་དེ་གོ་སྒྲིག་བྱས་པ་ཞིག་ཡིན་འདུག་ད་ཉེ་ཆར་སྐྱབས་མགོན་རིན་པོ་ཆེ་བརྟན་བཞུགས་ཅིག་ས་སྐྱ་གོང་མ་རིན་པོ་ཆེ་དབུ་ཁྲིད་ནས་ད་གང་ལྟར་ས་སྐྱའི་ངོས་ནས་སྐྱབས་མགོན་རིན་པོ་ཆེ་ཕུལ་གྱི་ཡོད་པ། དེ་འདྲས་ཅིག་ཤེས་རྟོགས་བྱུང་ནས། ཨ་ནི་གང་ལྟར་ང་རང་པཱ་ལགས་མ་གཉིས་མཉམ་དུ་ཁྲིད་པའི་མཉམ་དུ་ལ་ཨ་ནི་ཅིག་ཁོ་རང་ཚོ་ཡིན་ནའི་ཅིག་ཁྲིད་ཐུབ་ན་ཟེར་ལ་ནི་ཅིག་སེམས་པ་ནང་ལ་ཅིག་ག་ལ་ཚོར་བ་དང་མ་སོ་རེ་བ་ཤུགས་ཆེན་པོ་ཅིག་བྱུང་སོང་རོ། དེའི་ཅིག་དུས་ཚོད་ཅིག་གནམ་གཤིས་དང་ཅིག་མང་པོ་ཅིག་སྟབས་བསྟུན་བྱས། ཨ་ནི་གང་ལྟར་ས་གནས་ལ་ཡང་ཅིག་ལོ་ཆེ་ཆུང་ལ་མེད་པའི་ཐོག་ནས་རོ། གང་ལྟར་དཀའ་ངལ་ཡོད་རྒྱུ་ཁག་ཅིག་འདུག་ད་ག་ནང་བཞིན་ཡང་རིགས་གཅིག་ཡང་ཁོ་རང་ཚོ་རྒྱུན་དུ་ཅིག་གཟུགས་པོ་ཐོག་ནས་ན་བསྡད་པ་ནད་པ་འདྲ་བོ་བྱས། ཨ་ནི་འདྲའི་རིགས་ཅིག་འདུག་གང་ལྟར་ཁོ་རང་ཚོ་ཁག་གསུམ་ཁྱོན་བསྡོམས་མི་80་མ་ཟིན་ཅིག་ད་རེས་དེ་འདྲའི་ཅིག་རྡ་རམ་ས་ལ་ཁྲིད་ཐུབ་པ་དེ་འདྲ་བྱུང་སོང་ཞུ་ཡ་ཡིན། ཡང་དགུང་ལོ་72་ཡིན་པའི་མཚམས་གཅོད་ལགས་ནི་དེ་སྔ་ཕྱི་ལོ་1971་ཙམ་ནས་ཌལ་ཧོ་སི་བོད་མིའི་བཟོ་གྲྭའི་ནང་ཕྱག་ལས་གནང་སྟེ། ད་ལྟའི་ཆར་བགྲེས་ཡོལ་དུ་ཕེབས་འདུག་ལ། ད་རེས་ཁོ་མོར་གོང་ས་མཆོག་གི་མཇལ་ཁ་ཐོབ་པ་དེས་སེམས་ལ་བརྗོད་པར་དཀའ་བའི་ཚོར་བ་ཞིག་བྱུང་སྟེ་མིག་ཆུ་རང་དབང་མེད་པར་ཤོར་སོང་ཞེས་འགྲེལ་བརྗོད་གནང་བྱུང་། སྐུ་མདུན་བརྟན་བཞུགས་སྒང་ལ་ཕེབས་དུས་སྒང་ནས་སེམས་པ་ལ་དཔེ་དགའ་ཚོར་གྱི་མིག་ཆུ་ཤོར་སོང་། ང་ཚོ་དཔེ་ད་ནི་སྐལ་བ་བཟང་པོ་དེ་ད་དེ་འདྲའི་ག་འདྲའི་བྱས་ནས་དཔེ་རག་ཡིན་ན་དཔེ་ཟེར་ནས་ཀྱི་དཔེ་སེམས་པ་ལ་དགའ་ཚོར་གྱི་དཔེ་དངོས་གནས་མིག་ཆུ་ཡང་ཤོར་སོང་། གཞན་ཡང་ད་རེས་ཌལ་ཧོ་སིའི་བགྲེས་སོང་རྣམས་བཞུགས་སྒར་དུ་ཆོས་ཞུགས་དང་གནས་སྐོར་གྱི་ལས་གཞི་འདིའི་ཐོག་གཙོ་བོ་ཕུར་བུ་དགྲ་འདུལ་ལགས་དང་བསམ་འགྲུབ་ཆོས་རྒྱལ་ལགས་རྣམ་གཉིས་ནས་འབྲེལ་མཐུད་པའི་ཐུགས་འགན་བཞེས་ཏེ། བོད་མི་བགྲེས་སོང་རྣམས་གོང་ས་མཆོག་གི་མཇལ་ཁ་གྲུབ་པའི་རྗེས་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་དང་གནས་ཆུང་ཆོས་རྒྱལ་ཆེན་མོའི་སྐུ་རྟེན། དཔལ་ས་སྐྱའི་ཁྲི་འཛིན་42་དང་43་པ་རྣམ་གཉིས། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་སོགས་ལ་མཇལ་ཁ་ཞུས་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་ཡིན། ཕྱི་ཟླ་5་པའི་ཚེས་31་ས་ག་ཟླ་བའི་ཚེས་1་ཉིན། སྐྱིད་གྲོང་གི་སྲོལ་རྒྱུན་བཞིན་སྐྱིད་གྲོང་ཇོ་བོ་ཝ་ཏི་བཟང་པོ་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་ནས་གཙུག་ལག་ཁང་དུ་གདན་འདྲེན་ཞུས་ཏེ། དད་ལྡན་མང་ཚོགས་ལ་མཇལ་ཁ་གཏོང་འགོ་ཚུགས་ཡོད་པ་དང་། ཇོ་བོ་ཝ་ཏི་བཟང་པོ་ནི་དམིགས་བསལ་བ་ཞིག་ཡིན་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་ཡོད་ཅིང་། ཝ་ཏི་བཟང་པོའི་སྐུ་བརྙན་འདི་སྔ་མོ་བོད་ནས་གདན་འདྲེན་ཞུས་པའི་སྐབས། རྒྱ་གར་ལྷོ་ཕྱོགས་སུ་གདན་འདྲེན་ཞུ་རྒྱུའི་ཐད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་དམ་གསོལ་འདེབས་ཞུས་པའི་སྐབས་སུ། ཟན་བརྟག་སྒྲིག་གནང་མཛད་དུས་བཞུགས་སྒར་ཕོ་བྲང་དུ་བཞུགས་རྒྱུ་ཡིན་པ་བབས་ཡོད་པ་རེད། ཇོ་བོ་ཝ་ཏི་བཟང་པོའི་སྐུ་བརྙན་རྒྱལ་བའི་ཕོ་བྲང་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གདན་འདྲེན་ཞུས་པའི་སྐབས། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་མང་ཡུལ་སྐྱིད་གྲོང་སྐྱིད་སྡུག་ཚོགས་པའི་ངོས་ནས་གླུ་གར་དང་བཅས་ཕེབས་བསུ་ཞུ་བ་ནི་སྲོལ་རྒྱུན་གྱི་རིག་གཞུང་ཞིག་ཆགས་ཡོད་པ་ཚོགས་པ་དེའི་ཚོགས་གཙོ་སྨན་པ་བསོད་ནམས་ཕུན་ཚོགས་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་ངོ་སྤྲོད་གནང་འདུག་ཇོ་བོ་ཝ་ཏི་བཟང་པོ་ནི་ཕྱི་ལོ་635་ལོར་ཕོ་བྲང་པོ་ཏ་ལ་གསར་བཞེངས་ཀྱིས་ཆོས་རྒྱལ་སྲོང་བཙན་སྒམ་པོའི་ཐུགས་དམ་གྱི་རྟེན་དུ་དགེ་སློང་བློ་གྲོས་འབྱུང་གནས་ཚུལ་ཁྲིམས་ཀྱིས་བལ་ཡུལ་ལྷོ་བལ་གྱི་ས་མཚམས་ནས་གདན་ཞུ་གནང་བ་ཞིག་ཡིན་པ་ལོ་རྒྱུས་ནང་གསལ་ཡོད་པ་རེད། ལ་དྭགས་ཀླུ་འཁྱིལ་དགོན་པ་ནི་ལ་དྭགས་ཁུལ་དུ་དུས་རབས་17་པའི་ནང་ཕྱག་བཏབ་པའི་ཆེས་རྩ་ཆེ་དང་རྙིང་པ་ཞིག་ཡིན་པ་དགོན་པ་ཞིག་གནའ་བོའི་རིག་དངོས་ཀྱི་རྣམ་པར་གྱུར་བའི་དགོན་པ་ཞིག་ཡིན་པ་དང་། དགོན་པ་དེ་བཞིན་གནའ་རབས་ནས་བོད་དང་འབྲེལ་བ་ཡོད་པ་ཞིག་ཡིན་པ་རེད། ལ་དྭགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཀླུ་འཁྱིལ་དགའ་ལྡན་དར་རྒྱས་གླིང་ཞེས་པའི་ལ་དྭགས་ཀླུ་འཁྱིལ་ཡུལ་དུ་ཆགས་པའི་དགོན་པ་དེ་ནི་ལ་དྭགས་རྒྱལ་པོ་ལྔ་པ་ལྷ་ཆེན་རྒྱལ་པོའི་མཁར་ཤུལ་ལ་དགོན་པ་ཆགས་པ་ཞིག་རེད་འདུག་ལ། དེ་ཡང་ཐོག་མར་མདོ་སྔགས་སྒོམ་སྒྲུབ་ཀྱི་མྱོང་བ་ཐོན་པར་སོན་པ་བཀའ་གདམས་གྲུབ་མཐའ་ཡི་རིང་ལུགས་འཛིན་པ་བླ་མ་གྲུབ་དབང་ཆོས་རྗེ་ལགས་སུ་རྒྱལ་པོས་ཉིན་གཅིག་བཀྲ་ཤིས་དགེ་མཚན་ལྡན་པའི་ཀླུ་འཁྱིལ་ཡུལ་འདིར་བླ་མ་མཉེས་པའི་གནས་སུ་དགོན་སྡེ་ཞིག་ཕྱག་བཏབ་སྟེ་དགེ་འདུན་གྱི་སྡེ་བཙུགས་ན་ད་ལྟའི་འཚོ་བ་དང་མ་འོངས་པའི་མཐུན་རྐྱེན་ཆོས་གཞིས་སོགས་རྒྱལ་པོ་རང་གིས་འབུལ་རྒྱུའི་ཞལ་ཆད་དང་བཅས་བླ་མ་ལ་གསོལ་བ་བཏབ་ནས་དགོན་པ་དེ་ཚུགས་པ་ཞིག་རེད་འདུག་དེ་ཡང་ཀླུ་འཁྱིལ་དགོན་པ་ཐོག་མར་ཆགས་སྟངས་སྐོར་ལ་བླ་མ་གྲུབ་དབང་བས་གནས་རི་རྣམ་སྲས་ཀྱི་ཕོ་བྲང་ཞེས་པའི་རི་རྩེ་ནས་སྨོན་འདུན་དྲག་པོ་དང་བཅས་བླ་མས་མདའ་འཕངས་པས་མདའ་མོ་དེ་དེང་སང་དགོན་པ་ཡོད་པའི་རི་བོའི་ཕར་ངོས་སུ་བབས་ཡོད་པ་དང་། དེང་སང་རི་དེའི་མིང་ལ་སུ་རི་འབོད་བཞིན་ཡོད་ན་ཡང་རི་དེ་ནི་གནས་བདག་སེང་གེ་གདོང་མ་ཡིན་པས་གཞི་བདག་དེས་བརྟག་པ་བྱས་ཚེ་གནས་དེར་ཐུགས་མཐུན་ཁྲིམས་གཙང་ལྡན་པའི་ཆོས་སྡེ་ཚུགས་ན་ཡང་དུས་དེ་མི་འཕེལ་བ་དང་ཡུན་མི་བརྟན་པ་གཟིགས་ནས་དེ་མ་ཐག་གཞི་བདག་བྱ་རོག་ཅིག་ཏུ་སྤྲུལ་ཏེ། མདའ་མོ་དེ་གཡས་ཕྱོགས་ཀྱི་རི་མགོར་སྤོས་ཡོད་པ་དང་། དེའི་རྗེས་བླ་མ་མདའ་བབས་པའི་གནས་དེར་བྱོན་ཏེ་ས་གཞི་བྱིན་གྱིས་བརླབས་ནས་གནས་དེར་དགོན་པ་ཆགས་བསྡད་པའི་ཐུགས་ཐག་བཅད་ཀྱི་འདུག་ཀླུ་འཁྱིལ་དགོན་ཐོག་མར་གསར་འཛུགས་བྱུང་སྐབས་བཀའ་གདམས་པའི་རིང་ལུགས་འཛིན་མཁན་གྱི་དགོན་པ་ཞིག་རེད་འདུག་ལ། ཀླུ་འཁྱིལ་དགོན་ཐོག་མར་གསར་དུ་ཕྱག་བཏབ་གནང་མཁན་བླ་མ་ཁོང་ལ་དྭགས་ལྗོངས་སུ་ཐོག་མ་བཀའ་གདམས་པའི་སྲོལ་ཕྱེ་བ་པོ་དེ་ཡང་རེད་འདུག་དགོན་པ་འདིར་ཡོད་པའི་གྲྭ་བ་རྣམས་གནའ་སྔ་མོའི་དུས་ནས་བོད་དུ་ཕེབས་ཏེ་སློབ་གཉེར་བྱེད་སྲོལ་ཡོད་པ་དང་། རྒྱ་ནག་དམར་ཤོག་གཞུང་གིས་བོད་བཙན་བཟུང་བྱས་པ་ནས་ལ་དྭགས་དགོན་པ་ཁག་གི་གྲྭ་པ་ཚོ་རྒྱ་གར་ལྷོ་ཕྱོགས་གདན་ས་ཁག་ཏུ་སློབ་གཉེར་ཆེད་ཕེབས་བཞིན་ཡོད་པའི་སྐོར་ཀླུ་འཁྱིལ་དགོན་གྱི་བླ་མ་ཁྲི་པ་སྔགས་རམས་པ་རྒན་ངག་དབང་གྲགས་པ་ལགས་ཀྱིས། དང་པོ་བཀའ་གདམས་པའི་དེ་ནས་བསམ་ཕོ་ལ་ཡ་སློབ་སྦྱོང་ལ་ཕེབས་ཚེ་རྗེས་ལ་དེ་ནས་ད་འདི་ཀླུ་འཁྱིལ་དགོན་པ་ཁོ་རང་ཡང་དེ་ནས་བཀའ་གདམས་པའི་ཕྱག་ལེན་ཅིག་ལུགས་སྲོལ་ཅིག་ཡོད་འདུག་བ། ད་ལོ་བརྒྱ་ཕྲག་ག་ཚོད་ཅིག་ཕེབས་ནས་ཕེབས་འདུག་བ། ད་ཕྱག་ལེན་འདྲ་པོ་དེ། དེ་ནས་འདིའི་རྗེས་ལ་དེ་ནས་ད་ཉམས་ཆག་འགྲོ་ནས་འགྲོ་ནས་འགྲོ་ནས་དེ་ནས་དེ་བཀའ་གདམས་པའི་དེ་ནས་ཕྱག་ལེན་དེ་དཔེ་ཉམས་ཉམས་འགྲོ་གི་འདུག་བ། དུས་གཅིག་ལ་ཡ་དེ་ཉམས་འགྲོ་བའི་རྗེས་ལ། ཕྱི་ལོ་1470་སྔོན་ལ་བོད་ཀྱི་གདན་ས་བསམ་ཕོ་ནས་དགེ་ལུགས་ཀྱི་གྲུབ་མཐའ་འཛིན་པ་བླ་མ་ལྷ་དབང་བློ་གྲོས་ཀླུ་འཁྱིལ་དགོན་དུ་ཕེབས་ཀྱི་འདུག་བ། འོ་དེ་ཕེབས་ནས་ དེ་ནས་དགེ་འདུན་གྱི་སྡེ་ཉམས་པ་གསོས། མི་ཉམས་གོང་འཕེལ་མཛད། དེ་ནས་རྒྱུད་སྡེ་བཞིའི་དབང་ལུང་གཞི་གསུམ་གྱི་སྲོལ་བཙུགས་གནང་གི་འདུག་བ། དེ་ནས་དེའི་རྗེས་ལ་དེ་ནས་དགོན་པ་འདི་ལ་དེ་ནས་ཀླུ་དགོན་དར་རྒྱས་གླིང་ཞེས་མཚན་གསོལ་གནང་གི་འདུག་བ། དེ་ནས་འདི་གི་རྗེས་ལ་ད་ཡང་གྲྭ་རྒྱུན་ཕེབས་དགོས་ཀྱི་འདུག་བ། ཕེབས་དགོས་པ་ཅིག་རེད་བ། ད་སློབ་སྦྱོང་ལ་གྲྭ་ས་ལ་སློབ་སྦྱོང་ལ་ཕེབས་ཀྱི་རེད་བ། གྲྭ་ཚང་ལ་སློབ་སྦྱོང་ག་པར་ཕེབས་ཀྱི་རེད་ན་གཙང་བཀྲ་ཤིས་ལྷུན་པོ་ཕྱོགས་ལ་ཕེབས་ཀྱི་འདུག་བ། གཙང་བཀྲ་ཤིས་ལྷུན་པོ་གི་ཆོ་ག་ཕྱག་ལེན་དངོས་གནས་ཅིག་ད་མདོ་སྔགས་ཚང་མ་མཐར་ཕྱིན་པ་ཞིག་མཛད་ནས་དེ་ནས་ཡང་ཀླུ་དཀྱིལ་དགོན་དུ་ཕེབས་ཀྱི་འདུག་བ། དེ་ནས་ཀླུ་དཀྱིལ་དགོན་དུ་ཕེབས་ནས་འདི་སྒང་ལ་དེ་ནས་དགོན་པའི་གི་ཚིག་ཐོ་ག་འདྲ་ཞིག་ཡོད་ན་ཡང་ཆོ་ག་ཕྱག་ལེན་དགེ་ལུགས་པ་གི་ཆོ་ག་ཕྱག་ལེན་དེ་ནས་དག་ས་ཐིག་རྡུལ་ཚོན་རེ་བ་ལ་སོགས་པ་དེ་ནས་སྔགས་ཆོག་ག་རེ་ཞིག་ཡིན་ན་འདོན་བཏང་ཡང་ད་ཁོ་དགེ་ལུགས་པ་གི་དེ་ནས་ཕྱག་བཞེས་ཤིག་རེད་འགྲོ་གི་འདུག་བ་ལ། ཀླུ་དཀྱིལ་དགོན་པའི་དགོན་བདག་ནི་སྐྱབས་རྗེ་མངའ་རིས་ཚང་སྐུ་ཕྲེང་རིམ་བྱོན་གྱིས་མཛད་བཞིན་པ་དང་། དེའི་བྱུང་ཚུལ་ནི་ཐོག་མ་མང་ཡུལ་ལ་དྭགས་ཀྱི་རྒྱལ་པོ་24པ་ལྷ་ཆེན་ཉི་མ་རྣམ་རྒྱལ་གྱིས་རྟེན་དང་བརྟེན་པར་བྱས་པའི་དགོན་པ་ཆོས་གཞིས་དང་བཅས་མངའ་རིས་སྐུ་ཕྲེང་བརྒྱད་པ་རྗེ་དགེ་ལེགས་ཡེ་ཤེས་གྲགས་པར་ཕུལ་ནས་ད་ལྟའི་ཆར་མངའ་རིས་རིན་པོ་ཆེ་སྐུ་ཕྲེང་13པ་བསྟན་འཛིན་ཆོས་རྒྱལ་མཆོག་གིས་དགོན་བདག་མཛད་བཞིན་འདུག་ལ། གཞན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་ནས་དུས་སུ་ལ་དྭགས་ས་གནས་ཀྱི་དགོན་ཁག་འདྲ་མིན་དུ་དབྱར་ཆོས་ཆེན་མོའི་ཆོས་སྦྱིན་གནང་སྲོལ་ཡོད་པ་བཞིན་ལོ་རྒྱུས་ཀྱི་དབྱར་ཆོས་ཆེན་མོ་ཐོག་མ་དེ་ཕྱི་ལོ་2014ལོར་ལ་དྭགས་ཀླུ་དཀྱིལ་དགོན་དུ་དབུ་འཛུགས་གནང་འདུག། རྒྱལ་བ་རིན་པོ་ཆེ་ལ་དྭགས་ལ་ཕེབས་དུས་ཙམ་པ་མཚན་ཉིད་སློབ་གྲྭ་ཁང་ལ་ཅིག་ཡང་སློབ་ཕྲུག་དགོན་སྡེ་ཁག་གི་སློབ་ཕྲུག་གང་ག་འཛོམས་ནས་དེ་ནས་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་ཅིག་གནང་གནང་སོང་བ། དེ་འདྲའི་སྐབས་སུ་ལ་ཡང་དེ་ནས་ད་བང་རིང་ནས་དཔེ་གྲྭ་ས་ནང་བཞིན་བྱས་ནས་དེ་ནས་དབྱར་ཆོས་ཆེན་པོ་འདྲ་པོ་ཞིག་ཚོགས་ཐུབ་ན་དེ་ནས་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་པ་ཚང་མ་གཅིག་ནས་མཐུན་འབྲེལ་ཡོང་ཡ་ལའང་ཁྱད་པར་ཡོད་རེད། དེ་ཐུགས་མཐུན་ཁྲིམས་གཙང་ཡོང་ཡ་ལའང་ཁྱད་པར་ཡོད་དེ་ཡིན་གཅིག་མིན་གཅིག་ངེས་ཀྱང་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་པ་གཅིག་པུ་མ་ཡིན་པ་གང་ག་ལ་ཡ་དེ་བཏང་སྙོམས་འདྲ་པོ་ཞིག་ཚོགས་ཐུབ་ན་ཡག་པོ་ཡོད་རེད་གསུངས་སོང་རེད་བ། དེ་གསུངས་ནས་དེ་ནས་འདིའི་རྗེས་ལ་ཡ་དེ་ནས་དང་པོ་དང་པོ་དེ་དགོན་སྡེ་ཁག་ཡིན་ན་དང་པོ་དང་པོ་དེ་ཀླུ་དཀྱིལ་དགོན་པ་ལ་ཡ་དེ་དབྱར་ཆོས་ཆེན་མོ་ཚུགས་གནང་རེད་བ། དེ་སྔོན་འདི་ག་རླུང་འཕྲིན་ཁང་ནས་གནས་ཚུལ་སྤེལ་བ་བཞིན་ཕྱི་ལོ་2022ཟླ་བ་7པ་ཡང་ན་8པའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་གླིང་ཤེད་དགོན་དུ་དབྱར་ཆོས་ཆེན་མོའི་ཆོས་སྦྱིན་གནང་བར་ཕེབས་རྒྱུ་ཡིས་ལ་དྭགས་ཁྲིག་སེ་དགོན་པའི་རིན་པོ་ཆེ་མཆོག་གི་དབུ་ཁྲིད་ཐོག་ལ་དྭགས་ནས་སྐུ་ཚབ་ཚང་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཞལ་བཞེས་བཟང་པོ་ཐོབ་ཡོད་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས། སྔ་མོ་ཨུ་རུ་སུའི་མངའ་ཁོངས་སུ་གནས་མྱོང་པ་ཀིར་ཇི་ཀི་སི་ཐན་སྤྱི་མཐུན་རྒྱལ་ཁབ་ཀྱི་གྲོང་ཁྱེར་བིཤ་ཀེག་ནང་གི་ཨེ་ཤི་ཡའི་སྨན་གྱི་སློབ་གཉེར་ཁང་དུ་སློབ་སྦྱོང་བྱེད་བཞིན་པའི་བོད་ཕྲུག་བསྟན་འཛིན་ཡེ་ཤེས་ལགས་སུ་ཕྱི་ལོ་2022ལོའི་ན་གཞོན་ཚན་རིག་པ་རྩེ་ཕུད་ཀྱི་གཟེངས་རྟགས་ཐོབ་འདུག་ཅིང་། ཁོང་གི་ཆེ་བསྟོད་འདིའི་བརྒྱུད་ནས་ཁོང་གིས་བྲིས་པའི་དཔྱད་རྩོམ་འདི་དག་ཚད་ལྡན་གྱི་དུས་དེབ་གྲགས་ཅན་ནང་པར་སྐྲུན་བྱེད་པའི་གོ་སྐབས་ཡག་པོ་ཞིག་ཡིན་པ་གསུངས་པ་དང་། ད་རེས་ཀྱི་བྱ་དགའ་གཟེངས་རྟགས་འདི་ཁོང་གི་དགེ་བའི་བཤེས་གཉེན་དང་སྤུན་མཆེད་རྣམས་ཀྱིས་ལམ་སྟོན་དང་རོགས་རམ་གནང་བར་བཀའ་དྲིན་གསབ་པའི་ཆ་ཤས་ཤིག་ཏུ་འགྱུར་བར་རེ་བ་བྱེད་ཀྱི་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུང་གི་འདུག། ད་ལག་ཁྱེར་དུ་ཁོ་རང་དུ་གོལ་ཌི་མེ་ཌལ་ཁོ་རང་རང་ད་ང་ཚོ་དམིགས་བསལ་དེ་འདྲ་ཞིག་གི་ག་རེ་ཟེར་ཞེ་པོ་དགའ་སྣང་དུ་དེ་འདྲ་ཅིག་མ་རེད་རོ། ད་ཡིན་པས་ན་ཡང་ང་རང་ད་ཞིབ་འཇུག་པ་ང་ནམ་རྒྱུན་ནས་ཞིབ་འཇུག་བྱེད་ད་དགའ་པོ་ཡོད་རོ། ཞིབ་འཇུག་འདྲ་བྱས་རི་སར་ཆི་བྱས་ད་དགའ་པོ། དེ་འདྲའི་དུས་ཙམ་པ་ད་ང་རང་རི་སར་ཆི་བྱེད་རྒྱུ་དང་སོ་སོ་གི་ཧའི་པོ་ཐི་སིས་དཔྱད་རྩོམ་བསྐྲུན་རྒྱུ་དང་ཚན་རིག་དང་དཔྱད་རྩོམ་བསྐྲུན་རྒྱུ་དམིགས་བསལ་ང་ཚོ་སེམས་དང་ཀླད་པ་འབྲེལ་བའི་སྐོར་དཔྱད་རྩོམ་བསྐྲུན་རྒྱུ་ད་ང་ཚོ་གཟུགས་པོ་གི་རྫས་སྐྱེ་འཕེལ་ཡོད་ལ་ཡོང་གི་སྟེམ་སེལ་རི་ཇེ་ནེ་རེ་ཤན་དེ་འདྲ་དཔྱད་རྩོམ་བསྐྲུན་རྒྱུ་དེ་ཚོ་ཚང་མ་མང་པོ་ཞིག་ང་ཚོ་ད་ལྟ་དེ་པབ་ལིཤ་བྱེད་ཐུབ་རོགས་ཚན་རིག་དུས་དེབ་ནང་དེ་ང་ཧང་སང་ཡང་གི་ང་རང་ཞིབ་འཇུག་པ་ཡིན་པའི་ཆ་ནས་དེ་དངོས་གནས་དྲང་གནས་དགའ་པོ་བྱུང་། ཞིབ་འཇུག་པ་ཞིག་ཡིན་པ་ཡིན་ན་སོ་སོ་གི་ག་རེ་དཔྱད་རྩོམ་བསྐྲུན་རྒྱུ་དེ་ཚོ་བ་ད་མེ་ཌི་ཀལ་ཇར་ནལ་དང་ཇར་ནལ་དེ་འདྲ་པབ་ལིཤ་བྱེད་ཡ་ལ་མང་ཆེ་ཤོས་ཀྱི་དངུལ་འགྲོ་སོང་ནང་བྱེད་དགོས་པ་རེད་བ། བསྟན་འཛིན་ཡེ་ཤེས་ལགས་དེ་སྔ་སུ་ཇཱ་དང་སྦེལ་ཀོབ་བོད་ཁྱིམ་གཉིས་སུ་སློབ་སྦྱོང་གནང་པ་དང་། ཀིར་ཇི་ཀི་སི་ཐན་ནང་དུ་ཡོད་པའི་ཨེ་ཤི་ཡ་སྨན་གྱི་སློབ་གཉེར་ཁང་དུ་འཛུལ་ཞུགས་ཀྱིས་སློབ་གཉེར་གནང་བཞིན་ཡོད་ཅིང་། མ་འོངས་པའི་ཆར་སྙིང་ཁམས་སྨན་ལས་དང་འབྲེལ་བའི་ཞིབ་འཇུག་གི་ཐོག་ལ་གཙུག་ལག་རབ་འབྱམས་པའི་སློབ་གཉེར་གནང་རྒྱུ་དང་། རིམ་བཞིན་ཀླད་རྩའི་འཁོར་རྒྱུག་དང་འབྲེལ་བའི་འབུམ་རམས་པའི་སློབ་གཉེར་གནང་སྟེ། ནང་ཆོས་ལས་གསུངས་པའི་སེམས་དང་བསམ་བློའི་རྣམ་གཞག་སྐོར་ལ་ཚན་རིག་པའི་ལུགས་དང་མཐུན་པའི་ཐོག་ནས་ངོ་སྤྲོད་བྱེད་རྒྱུ་དང་། དེ་དང་འབྲེལ་ནས་མ་འོངས་སྨན་པའི་ཞབས་འདེགས་སྒྲུབ་པའི་རེ་འདོད་འཛིན་བཞིན་ཡོད་པ་རེད། ད་ང་རང་ཨེམ་ཆི་བ་སློབ་གཉེར་ཡིན་པས་མ་འོངས་པ་ཡིན་དང་ཡིན་ད་སོ་སོའི་འཛམ་གླིང་ད་ལྟ་ནང་བཞིན་པའི་འཕྲོད་བསྟེན་དེ་འདྲ་དང་འབྲེལ་བའི་ཞིབ་འཇུག་དེ་འདྲ་བྱས་ནས་ད་མ་འོངས་པ་ཨེམ་ཆི་ཡག་པོ་ཅིག་བྱེད་ཡག་གི་ང་རེ་བ་འདི་མ་ཞུ་ནི་ཆེན་པོ་ཡོད་རོ། སོ་སོ་ཡིན་པས་ན་ཆུང་དུས་ནས་ཀྱི་སློབ་སྦྱོང་ག་རེ་ཟེར་བ་ནང་ཆོས་སྦྱོང་ནས་ཡོད། ནང་ཆོས་ལ་ཡིད་ཆེས་བྱེད་དེ་ནས་ཅི་ད་སོ་སོ་གི་ད་ག་རེ་ཟེར་བ་སྐྱེ་བ་སྔ་ཕྱི་དང་དེ་འདྲ་ལ་ཡིད་ཆེས་བྱེད་དེ་མི་ཤེས་ར། ད་དེ་དང་མཉམ་དུ་ད་ང་ད་ལྟ་ཚན་རིག་གི་དེང་དུས་ཀྱི་གོ་སྐབས་འདྲ་ཞིག་རག་དུས་ཙམ་པ་ལ་ད་ང་ཏིག་ཙམ་མ་འདྲ་དུས་ཅི་ནས་ཞབས་ཕྱི་ཞུ་ཐུབ་ཀྱི་རེད་བསམ་ང་རང་ཡིད་ཆེས་འདྲ་དུ་མ་རེ་བ་དུ་མ་སོང་ན་འོ་དེ་འདྲ་ཅིག། བསྟན་འཛིན་ཡེ་ཤེས་ལགས་ཀྱིས་རྒྱ་གར་ནང་དུ་སློབ་གཉེར་གནང་བའི་སྐབས་ཕྱི་ལོ་2015ལོར་འཛིན་རིམ་12ཡིན་པའི་སྐབས་སུ་རྒྱལ་ཡོངས་བོད་ཡིག་རྩོམ་ཡིག་འགྲན་བསྡུར་ཁྲོད་ཨང་རིམ་དང་པོ་སོན་པ་དང་། 2020ལོར་ཧར་ཝརཌ་མཐོ་སློབ་ཀྱི་སྨན་སྦྱོར་རིག་པ་དང་ནད་རིགས་སྔོན་འགོག་རིག་པ་སྡེ་ཚན་ནས་སློབ་མཐར་སོན་ཞིང་། ཚན་རིག་དང་སྨན་དཔྱད་རིག་པར་ཞབས་འདེགས་དང་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པའི་ལས་གཞི་ཁག་གི་ཐོག་ལ་མཉམ་ཞུགས་གནང་བར་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ནས་ཆེ་བསྟོད་གནང་བ་ཡང་བྱུང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཤར་ནུབ་གང་སར་མི་ཡི་བཟང་པོའི་ཡོན་ཏན་དང་ཆོས་ལུགས་མཐུན་སྒྲིལ་བཅས་ཀྱིས་འཛམ་གླིང་ཞི་བདེར་སྨོན་པའི་མཛད་འཕྲིན་རྒྱ་ཆེར་བསྐྱངས་པར་བརྟེན། གང་ཉིད་ཀྱི་ཐུགས་བསྐྱེད་དགོངས་པར་ཡིད་འཕྲོག་ནས་ནུབ་ཕྱོགས་པའི་ནང་ནས་གྲགས་ཆེ་བའི་ཆབ་སྲིད་པ་དང་གློག་བརྙན་འཁྲབ་སྟོན་པ། ཤེས་ཡོན་ཅན་པ་མང་པོ་ཞིག་གིས་ནང་ཆོས་ལ་དོ་ཁུར་སྦྱངས་པ་བྱེད་མཁན་ཇེ་མང་དུ་འཕེལ་བཞིན་ཡོད་ཅིང་། དེའི་ཁྲོད་ནི་ཀོ་ལཱས་ཝི་ལན་ལགས་ནི་གཅིག་ཡིན་པ་རེད། ཁོང་གིས་བོད་བརྒྱུད་ནང་བསྟན་ལ་ཆོས་ཞུགས་བྱས་ཏེ་བསྟན་པའི་མན་ངག་གི་བདག་པོར་གྱུར་པ་ར་སྟོད་སྐྱོང་བླ་རིན་པོ་ཆེ་ཡི་ཐུགས་སྲས་སུ་ངོས་འཛིན་ཞུ་བཞིན་ཡོད་པ། ནི་ཀོ་ལཱས་ཁོང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ར་སྟོད་གྲྭ་ཚང་གི་མཁན་པོར་བསྐོ་གཞག་གནང་བ་ནི། བོད་བརྒྱུད་ནང་བསྟན་གྱི་དགོན་པ་ཆེ་ཁག་ཅིག་ཏུ་ནུབ་ཕྱོགས་པའི་མཁན་པོ་བསྐོས་པ་ཐོག་མར་དེ་གྱུར་ཡོད་པ་རེད། I have to really understand what suffering is from my own experience of it. And I སྐྱ་མིང་ལ་ནི་ཀོ་ལཱས་ཝི་ལན་དང་ཆོས་མིང་ལ་དགེ་བཤེས་ཐུབ་བསྟན་ལྷུན་གྲུབ་ལགས་ནི་ཨ་རིའི་ཕྱི་འབྲེལ་མི་སྣ་ཞིག་གི་བུ་དང་དར་སོ་ཅན་གྱི་གྱོན་གོས་དང་འབྲེལ་བའི་དུས་དེབ་རྩོམ་སྒྲིག་པ་གྲགས་ཅན་ཌའི་ན་ཝི་ལན་ལགས་ཀྱི་ཚ་བོ་ཡིན་ཞིང་། 1985ལོར་ར་སྟོད་གྲྭ་ཚང་དུ་ཆོས་ཞུགས་གནང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2012ལོར་ར་སྟོད་གྲྭ་ཚང་གི་མཁན་པོར་བསྐོ་གཞག་ཕྱག་རྟགས་ཕེབས་ཏེ། ཕྱི་རྒྱལ་ནུབ་ཕྱོགས་པ་ཞིག་བྱེས་ཀྱི་གདན་ས་གྲྭ་ཚང་ནང་མཁན་པོའི་མཚན་གནས་བཞེས་མཁན་ཐོག་མ་དེ་ཆགས་ཡོད་པ་རེད། མཁན་པོ་བྱེད་ཡག་གི་འདོད་པ་རྩ་ནས་མེད། ཡིན་ནའི། གྲྭ་པ་ཚོ་གིས་ང་ལ་ཡིད་ཆེས་འདི་ནས་ཡོད་ན་ང་གྲྭ་པ་ཚོ་གི་ང་ཚོའི་ར་སྟོད་གྲྭ་པ་ཚོ་ལ་རོགས་པ་བྱེད་དུས། ཁོང་ཚོ་ངའི་འགྲོ་སྟངས་དགའ་པོ་ཡོད་མེད་ཧ་གོ་མ་སོང་། ནས་ཁོང་ཚོ་གི་འོས་གཞི་བླུག་ཡ་ལ་དེ་ནས་ད་ཁོང་ཚོ་དགའ་པོ་བྱུང་སོང་བསམ་སོང་། ར་སྟོད་མཁན་པོ་ཁྲི་ཐོག་དྲུག་པ་ནི་ཀོ་ལཱས་ཝི་ལན་ནམ་དགེ་བཤེས་ཐུབ་བསྟན་ལྷུན་གྲུབ་ལགས་དང་ཐོག་བོད་མི་དང་ནང་པར་འབྲེལ་འདྲིས་ཐོག་མར་དེ་1973ལོར་ཁོང་རྒྱ་གར་འབྲས་ལྗོངས་དང་བལ་ཡུལ་འབྲུག་བཅས་སུ་སྤྲོ་འཆམ་ལ་བསྐྱོད་པའི་སྐབས་དངོས་སུ་མཐོང་ཐོས་ཀྱི་མྱོང་བ་བརྒྱུད་ཤེས་རྟོགས་བྱུང་ཞིང་། ཆུང་དུས་ནས་པར་རྒྱབ་རྒྱུར་དགའ་སྣང་དང་དོ་དབྱིངས་ཆེན་པོ་ཡོད་མཁན་གྱི་ཨ་རི་བ་ཞིག་དང་། ཁོང་གི་པཱ་ལགས་ཨ་མི་རི་ཀའི་ཕྱི་འབྲེལ་མི་སྣ་ཞིག་ཡིན་པས། རྒྱལ་ཁབ་འདྲ་མིན་ནང་དུ་གནས་སྤོ་དང་འབྲེལ་ནས་ནི་ཀོ་ལཱས་ཁོང་སུའུ་ཙེར་ལན་ནང་དུ་སྐྱེས་ཤིང་། པཱ་ལགས་གནས་སྤོ་བྱ་ཡུལ་འཇར་མ་ནི་དང་ཧྥ་རན་སི། མོ་རོ་ཀོ། ནེའུ་ཡོག་བཅས་སུ་མཉམ་སྐྱོད་བྱས་ཏེ། ཨ་མི་རི་ཀའི་ནེའུ་ཡོག་གཙུག་ལག་སློབ་ཆེན་ནས་གློག་བརྙན་བཟོ་སྐྲུན་ཐད་སློབ་སྦྱོང་བྱས་པའི་སྐབས། 1977ལོར་ནེའུ་ཡོག་བོད་ཁང་དུ་ར་སྟོད་ཁྱུང་བླ་རིན་པོ་ཆེ་ཡི་སྤྱོད་འཇུག་གི་འཆད་ཁྲིད་གནང་བའི་སྐབས་ཞབས་ཞུ་བསྒྲུབས་ཏེ་ཐད་ཀར་ནང་ཆོས་དང་འབྲེལ་འདྲིས་བྱུང་བ་ཞིག་རེད་འདུག། དེ་ནི་ང་ཕོ་ཊོ་གྷ་ར་ཕར་ད་ཁེ་ད་མ་རེད། ལས་ཀ་ཞེ་དྲག་མེད། དུས་ཚོད་སྟོང་པ་ཞེ་དྲག་ཡོད། དེ་ནི་རིན་པོ་ཆེ་རོགས་པ་དགོས་རེད། དེ་ནི་ང་རིན་པོ་ཆེ་གི་རོགས་པ་གི་དུས་ཚོད། རོགས་པ་བྱེད་ཡག་གི་དུས་ཚོད་ཞེ་དྲག་ཡོད། དེ་ཡིན་ཙང་དེ་ནས་འགོ་ཚུགས་སོང་། སྐབས་དེར་ཁོང་གིས་བོད་པའི་དགོན་སྡེར་ཆོས་ཞུགས་གནང་རྒྱུའི་འདོད་འདུན་བྱུང་ནས་ར་སྟོད་ཁྱུང་བླ་རིན་པོ་ཆེར་ལམ་སྟོན་ཞུས་ཡོད་ཅིང་། རིན་པོ་ཆེའི་ལམ་རིམ་དང་འབྲེལ་བའི་ཕྱག་དེབ་ལྗགས་རྩོམ་གྱི་ལས་གཞི་ཞིག་གི་ནང་དུ་ཁོང་གིས་ཞབས་ཞུ་བསྒྲུབས་པའི་སྐབས། ནང་ཆོས་ལ་དངོས་སུ་བྲོ་བ་རྙེད་དེ་སློབ་གཉེར་བྱེད་རྒྱུའི་བསམ་བློ་དང་འདུན་པ་ཆེས་ཆེར་སླེབས་ཡོད་པ་ཞིག་ཡིན་འདུག། དེ་ནས་ང་ཚོ་ད་ག་རེ་ལམ་རིམ་གྱི་སློབ་སྦྱོང་བྱས་པ་ཡིན། དེ་ནས་རིན་པོ་ཆེ་ལམ་རིམ་གྱི་སྐོར་ལ་དེབ་ཅིག་རྩོམ་པ་རེད། ང་རོགས་པ་བྱས་པ་ཡིན། དེ་ནས་སློབ་སྦྱོང་གཙོ་བོ་དེ་དེ་དུས་ནས་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆོས་ཞུགས་བྱེད་རྒྱུའི་ཐད་བཀའ་སློབ་ཞུས་ཏེ། 1985ལོར་རྒྱ་གར་ལྷོ་ཕྱོགས་སུ་ར་སྟོད་གྲྭ་ཚང་དུ་ཆོས་ཞུགས་བྱས་པ་དང་། དེ་དུས་གྲྭ་རྒྱུན་13ལས་མེད་ཅིང་། ཁོང་རང་ལོ་ན་30ཡིན་པའི་སྐབས་ཆོས་ཞུགས་བྱས་ནས་བོད་ཡིག་དབྱངས་གསལ་ལ་སྦྱངས་པ་འགོ་བཙུགས་པ་ཞིག་རེད་འདུག། ཧ་ལས་པ་སྐྱིད་པོ་བྱུང་སོང་། ཡིན་ནའི་དཀའ་ངལ་བྱུང་སོང་། མོན་གྷོ་དེ་དུས་ས་ཆ་སྐྱོ་པོ་ཞེ་དྲག་རེད། ཕྱི་ལོ་2012ལོ་སྟེ་ར་སྟོད་གྲྭ་ཚང་དུ་ཆོས་ཞུགས་བྱས་ནས་ལོ་ངོ་27གྱི་རྗེས་མཁན་པོའི་ཐུགས་འགན་བཞེས་ཏེ། ད་ཆ་ལོ་10ཙམ་སོང་ཡོད་ན་ཡང་། མི་ཚེའི་བགྲོད་ལམ་དེ་ག་རང་གི་ཐོག་ལ་གནས་ཡོད་པ་ལས་དམིགས་བསལ་ཁྱད་པར་ཕྱིན་པར་ངོས་འཛིན་གནང་གི་མི་འདུག། ནང་པའི་ཆོས་ཀྱི་སློབ་སྦྱོང་འགོ་ཚུགས་ནས་ད་ལྟ་བར་དུ་ང་ད་ངས་ག་རེ་ཟེར་དགོས་རེད། ད་ལམ་གཅིག་རེད། དེ་ནས་ང་ཁང་པ་ག་ལེ་དེ་ནས་རྒྱབ་ཀྱི་ཡོད། འདས་པའི་ལོ་ངོ་37རིང་གྲྭ་ཚང་གི་ཨར་ལས་འཛུགས་སྐྲུན་དང་། དེ་བཞིན་གྲྭ་ཚང་གི་དགེ་འདུན་པའི་བདེ་སྡུག་ལ་ལྟ་སྐྱོང་། ཆོས་ཕྱོགས་ཀྱི་བྱེད་སྒོ་རྣམས་འདྲ་པར་དུ་བཀོད་ནས་ཨ་རིའི་ནིའུ་ཡོག་དང་རྒྱལ་ས་ལྡི་ལི་སོགས་སུ་འགྲེམས་སྟོན་གནང་ཡོད་ཅིང་། དཔལ་འབྱོར་ཐབས་འཚོལ་གནང་རྒྱུའི་ཐོག་ལ་ཞབས་འདེགས་མི་དམན་པ་ཞིག་བསྒྲུབས་ཡོད་པས། མཁན་པོའི་འོས་བསྡུའི་སྐབས་སུ་ཡིན་ཡང་གྲྭ་མང་ཚོས་འོས་གཞིར་འོས་མཐོན་པོ་བྱས་ཏེ་མོས་པ་ཆེན་པོ་ཞུས་ཡོད་པ་རེད། གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་མུ་མཐུད་ནས་ཐུགས་ཅག་གནང་རོགས་གནང་། མ་བརྗེད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།